ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཛ་དྲག་འདྲ་ཅིག་ཐོན་གྱིན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་ཐེམ་པོ་གནམ་གྲུ་གཅིག་དང་དེ་བཞིན་གྱི་དམག་འཁྲུག་མཐོ་སྒོ་གི་གནམ་གྲུ་དེ་འདྲ་གཅིག་བྱས་གཉིས། ཨ་ནི་ཅིག་རྡོག་སྐྱོན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་26ཁ་རྩང་ཉིན་མོ་དེ་ལ་ཨ་མི་རི་ཀ་གི་ཨ་ནི་གོང་ཞུས་ལྟར་ཐེམ་པོ་གནམ་གྲུ་གཅིག་དང་དེ་བཞིན་ཁོ་རང་ཚོ་གི་ད་དམག་གི་མཐོ་སྒོ་གི་གནམ་གྲུ་ཟེར་གི་རེད་པ། གང་ལྟར་དེ་འདྲ་གཅིག་བྱས་གནམ་གྲུ་གཉིས་ཨ་ནི་ཅིག་རྡོག་སྐྱོན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་པ་ཡིན་ན། ད་དང་པོ་དེ་གནམ་གྲུ་ཐེམ་པོ་གནམ་གྲུ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་འདི་འདྲ་ཅིག་ལབ་ཀྱི་འདུག་པ། USC Hawk Helicopter ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེའི་གི་ཨང་གྲངས་རྟགས་ཅན་དེ་འདྲ་ཡིན་ན་M དེ་ནས་H བྱས་60R ལབ་ཡ་དེ་འདྲ་གི་ད་གནམ་གྲུ་དེ་གི་ཆི་ཟེར་གི་རེད་གོ་ཅིག་ཨང་གྲངས་ཀྱི་རྟགས་ཅན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་ཁོ་རང་ཚོ་གི་ཐེམ་པོ་གནམ་གྲུ་དེ་བྱས། དེ་ནས་གཉིས་པ་དེ་འདྲ་ཡིན་ན་ཁོ་རང་ཚོ་གི་མཐོ་སྒོ་གི་དམག་གི་གནམ་གྲུ་ཟེར་གི་རེད་པ། Fighter Jet ལབ་ཡ་དེ་འདྲ་ཅིག་རེད་ཤག་ད་དེ་འདྲ་ཡིན་ན་F ཨ་ནི་དེ་བར་ལ་ཤེབ་ཀྱི་འཐེན་A18ལབ་ནས་ད་གནམ་གྲུ་དེ་གི་ཆི་ཟེར་གི་རེད་གོ་ཨང་གྲངས་ཟེར་ན་རྟགས་ཅན་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡིན་པའི་གི་དམིགས་བསལ་གི་དམག་གི་མཐོ་སྒོ་བྱེད་མཁན་དང་དེ་གི་མིང་ལ་Super Hornet ལབ་ནས་དེ་འདྲའི་མིང་བཏགས་འདུག་དེ་ཡིན་ཙང་མ་ད་གནམ་གྲུ་དེ་གཉིས་རྡོག་སྐྱོན་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ཁོ་གཉིས་ཀྱི་བྱུང་རིམ་འདྲ་དེ་ཡིན་ན། དང་པོ་དེ་ལ་ཐེམ་པོ་གནམ་གྲུ་དེ་རྡོག་སྐྱོན་བྱུང་། དེ་རྗེས་ལ་ཆུ་ཚོད་ཕྱེད་ཀ་གི་རྗེས་ལ་ཨ་ནི་ཁོ་རང་ཚོ་གི་མཐོ་སྒོ་གནམ་གྲུ་དེ་མར་འཕུར་ཡོད་ས་རེད། དེ་རྗེས་ལ་ཨ་ནི་དེ་རྡོག་སྐྱོན་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་འོ་ན་ས་ཆ་རྡོག་སྐྱོན་བྱུང་ས་དེ་ག་ན་རེད་ཟེར་དུས་ཙམ་པ། ད་ད་ལྟ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། དེ་འདྲ་ཡིན་ན་ད་ལྟ་གི་རྡོག་སྐྱོན་བྱུང་ས་དེ་འདྲ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་ཟེར་ཡ་ཅིག་རེད་པ། South China Sea ལབ་ཡ། ད་འདི་གི་ཐོག་ལ་ཨ་ནི་ཅིག་ད་རེས་ཁོ་གཉིས་ཀྱི་གནམ་གྲུ་དེ་མར་འཕུར་གོ་སྐབས་སུ་ལ་ཨ་ནི་རྡོག་ལྷུང་བྱུང་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ནང་ལ་འཕུར་དགོས་ཡ་གི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་རྒྱུན་དུ་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་ད་ལྟ་གི་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་དེ་ཚོ་གི་ཐོག་ལ་རྙོག་དྲ་མང་པོ་ཡོད་དུས་དེ་འདྲ་གི་ཐོག་ལ་ཁོ་རང་ཚོ་གི་ལྟ་སྲུང་བྱ་ར་ཟེར་ནས་མི་འདུག་གང་ལྟར་དེ་འདྲ་དེ་འགྲོ་བའི་གི་གནད་དོན་ཅིག་ཏུ་འཁེལ་ཡོད་པའི་གི་དེ་འདྲ་གི་སྐབས་ལ་ཨ་ནི་ཅིག་གནམ་གྲུ་གཉིས་རྡོག་སྐྱོན་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་གནམ་གྲུ་དེ་གཉིས་ཡིན་ན་ད་རེས་ཨ་མི་རི་ཀ་གི་གྲུ་གཟིངས་ཆེན་པོ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་USS Nimitz ལབ་ཡ་ཅིག་འདུག་པ། དེའི་གི་ཐོག་ནས་འཕུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་ལས་ཨ་ནི་ཅིག་གནམ་གྲུ་དང་པོ་དང་གཉིས་པ་གཉིས་ནང་ལོགས་ལས་མི་དང་པོ་དེ་ནང་གསུམ་དང་གཞན་པ་དེ་ནང་ཕལ་ཆེར་གཉིས་འདྲ་ཞིག་ཡོད་པ་བཤད་གི་འདུག་ད་རེས་ཀྱི་གནམ་གྲུ་རྡོག་སྐྱོན་བྱུང་བ་ཡིན་ན་ཀྱང་ཨ་ནི་ཅིག་ད་ལྟ་ཨ་མི་རི་ཀ་གི་མཚོ་དམག་གི་མི་སྣ་གི་ད་གནས་ཚུལ་ཐད་ཀར་ཅི་ཟེར་གི་རེད་གོ་ཅིག་ངོས་འཛིན་ཐུབ་མཁན་ཟེར་ན་མི་འདུག་གང་ལྟར་འགན་ཡོད་མཁན་དེ་ཚོ་གི་བཤད་པ་ལྟ་བ་ཡིན་ན། ཨ་ནི་གནམ་གྲུ་ནང་ལོགས་ཡོད་པའི་གི་མི་དེ་ཚོ་ཚང་མ་ཨ་ནི་ཅིག་སྐྱོན་གང་ཡང་མེད་པའི་གི་ཐོག་ནས་ཨ་ནི་ཅིག་སྐྱོབ་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དཔེ་འདྲ་བྱས་ན་གནམ་གྲུ་གས་ཐོག་བྱུང་ན་ཉེ་བའི་སྐབས་སུ་ལ་ཨ་ནི་ཁོ་རང་ཚོ་གི་ད་ཉེས་རྡུང་འདྲ་ཅིག་ཕུལ་ནས་ཕར་འཕུར་ཡ་ཅིག་མི་འདུག་ཨོ་གང་ལྟར་དེ་འདྲ་བྱས་ནས་ཨ་ནི་ཅིག་ད་ལས་མི་ཟེར་གི་རེད་པ། གནམ་གྲུ་གཏོང་མཁན་དང་དེ་འདྲ་ཨ་ནི་མི་ཆོས་དུང་དང་པོ་ནང་ལོགས་གསུམ། གཉིས་པ་ནང་ལོགས་གཉིས། ཨ་ནི་མི་ལྔ་དེ་ཚོ་ཚང་མ་བདེ་འཇགས་ངང་ནས་སྐྱོབ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ངས་གོང་དུ་ཞུས་པ་ནང་བཞིན་གི་གནམ་གྲུ་ལྷོ་རྒྱ་ནག་རྒྱ་མཚོ་ནང་ལོགས་མར་འཕུར་དགོས་ཡ་གཙོ་བོ་དེ་འདྲ་ཡིན་ན་ལྟ་སྲུང་བྱ་ར་གི་ཆེད་དུ་དེ་འདྲ་ཡིན་པའི་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་1979་ཙམ་ནས་ཨ་ནི་ཅིག་ཨ་མི་རི་ཀ་གི་གྲུ་གཟིངས་དང་དམིགས་བསལ་གྱི་གནམ་དམག་གི་གནམ་གྲུ་དེ་འདྲ་མང་པོ་ཅིག་ལྷོ་རྒྱ་ནག་རྒྱ་མཚོ་གི་ཕྱོགས་ལ་ད་མར་འཕུར་རྒྱུ་དང་འགྲེམས་སྤེལ་འགྲེམས་འཇོག་བྱེད་རྒྱུ་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ནས་འགོ་བཙུགས་ནས་ད་ལྟ་བར་དུ་གནས་ཚུལ་དེ་འདྲ་ཅིག་བྱུང་བའི་གི་གནས་ཚུལ་རེད། ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གྱི་མཚོ་དམག་གི་ལྟ་སྲུང་ཟེར་ན་མི་འདུག་གང་ལྟར་མི་ནང་ལ་ཤུགས་ཆེན་པོ་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ། རྒྱུ་མཚན་གཅིག་དེ་ཡིན་ན་ད་ས་ཁུལ་མི་ནང་ལ་ཡིན་ན་རྙོག་དྲ་ཧ་ཅང་གི་ཆེན་པོ། ད་མིང་དེ་ལྷོ་རྒྱ་ནག་རྒྱ་མཚོ་ཟེར་དེར་མ་གཏོགས་པའི་ལྷོ་རྒྱ་ནག་རྒྱ་མཚོ་ཟེར་གྱི་འདིའི་གི་ཆི་ཟེར་གི་རེད། ཁོངས་གཏོགས་ལ་ཡོད་པའི་གི་མཚོ་ཚང་མ་གི་བདག་དབང་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། རེད་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དངོས་ཤུགས་བརྒྱུད་ནས་ལྷོ་རྒྱ་ནག་རྒྱ་མཚོ་ཟེར་གྱི་དེའི་གི་མཚོ་གི་བདག་དབང་ཡོངས་སུ་རྫོགས་པ་ཁོ་རང་ཚོ་གི་ད་ཅིག་བཙན་བཟུང་བྱེད་ཐབས་ཀྱི་ཆེད་དུ་ད་དེ་ནང་ལ་ཡོད་པའི་གི་རྒྱལ་ཁབ་མང་པོ་ལ་རྙོག་དྲ་བཟོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་དུས། དེའི་ས་ཆ་དེ་ལ་ཧ་ཅང་གི་ རྙོག་དྲ་ཆེན་པོ་ཡོད་པའི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་དེ་དེ་ཚོ་ད་ཨ་མི་རི་ཀ་གི་ཅིག་ལྟ་སྲུང་བྱས་ནས་ཅིག་རྒྱལ་སྤྱི་གི་ཁྲོད་ན་ཐོན་པའི་གི་ཐོག་ནས་ཆི་ཟེར་གི་རེད་གོ། ད་སྟངས་འཛིན་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཁོ་རང་ཚོ་མི་ནང་ལས་ད་ཅིག་གྲུ་གཟིངས་ཆེན་པོ་ཡོད་རྒྱུ་དང་མི་ནང་གཏན་འཇགས་མང་པོ་བསྡད་རྒྱུ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་གི་འདུག་བ། དེ་འདྲ་ཅིག་རེད་དེ་ཤག་དེ་ནས་དེའི་དེ་འདྲ་བའི་གི་ད་ག་རེ་ལབ་དགོས། ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་དེ་གི་གལ་ཆེ་གི་ཐོག་ནས་བཤད་པ་ཡིན་ན། ད་དེ་འདྲ་ཡིན་ན་ཆི་ཟེར་གི་རེད་གོ། ཅིག་འཛམ་གླིང་གི་ད་ཕར་ཚུར་གྲུ་གཟིངས་དེ་འདྲ་གི་ད་ཅ་ལག་ཁུར་ནས་འགྲོ་ས་ཡིན་ན་ཧ་ལས་པ་གི་གནད་འགག་ཆེ་བོ་གི་ས་ཆ་གཅིག་ཆགས་བསྡད་པ་རེད་འདུག་བ། ད་ལྷག་པར་དུ་འཛམ་གླིང་རྒྱལ་སྤྱི་གི་ཚོང་འབྲེལ་ཟེར་གྱི་རེད་བ། International Trade ལབ་ཡ་ད་དེ་ཚོ་ཕར་ཚུར་ཁུར་ས་གི་ཅ་དངོས་དངོས་ཟོག་དེ་ཚོ་ཡིན་ན་གཙོ་བོ་གཅིག་མཚོ་གི་ཐོག་ནས་དེ་འདྲ་རེད་ནི་ལས་མ་རེད། དེ་ཡིན་ཙང་མ་ད་ལྷོ་རྒྱ་ནག་རྒྱ་མཚོ་ཟེར་གྱི་དེ་འདྲ་ཡིན་ན་དེ་འདྲ་གི་འཛམ་གླིང་རྒྱལ་སྤྱི་གི་ཚོང་འབྲེལ་དང་འབྲེལ་བའི་ཐོག་ནས་ཧ་ལས་པ་གི་གནད་འགག་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་གཅིག་འདུག་གཉིས་པ་དེ་འདྲ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་ཟེར་གྱི་འདི་གི་ཐོག་ལ་ལྷག་པར་དུ་སྣུམ་དང་རླངས་གཟུགས་དེ་བཞིན་གྱི་ཉ་གི་རིགས་ད་དེ་འདྲ་མང་པོ་ཞེ་པོ་ཅིག་ཐོན་ཁུངས་ཡག་པོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད་འདུག་དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་ལྷོ་རྒྱ་ནག་རྒྱ་མཚོ་ཟེར་གྱི་དེ་ནང་ལོགས་ལ་ཨ་མི་རི་ཀ་གི་འཐུས་ཤོར་རྒྱལ་ཁབ་མང་པོ་ཅིག་ཡོད་བསྡད་པ་རེད་བ། དཔེ་འདྲ་ཆ་ན་ཧྥི་ལི་ཕིན་སི་ལབ་ཡ་དང་ཝེ་ཏི་ནམ་ཟེར་ལེ་འདྲ་དང་། ད་དེ་བཞིན་གྱི་ཅིག་མ་ལེ་ཤི་ཡ་དང་བྷུ་རུ་ནེ་ལབ་ཡ་ད་དེ་འདྲ་གི་མང་པོ་ཡོད་བསྡད་དུས། ད་དེ་ཚོ་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བར་ལ་འགལ་ཟླ་ཡང་སེ་ཡང་སེ་བྱུང་བསྡད་པ། ལྷག་པར་དུ་ཧྥི་ལི་ཕིན་སི་དང་རྒྱ་ནག་དམར་པོ་གུང་ཁྲན་གཉིས་སྒེར་གཅོད་སྲིད་གཞུང་བར་ལ་ཐེངས་མ་མང་པོ་གྲུ་གཟིངས་གདོང་ཐུག་བྱེད་ཀྱི་ད་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་རེད། རྒྱུ་མཚན་གཙོ་བོ་དེ་ད་ཅིག་ཁོ་གཉིས་བར་ལ་ཕར་ཚུར་ཁ་གཏོང་རེས་ཟེར་ན་མི་འདུག་ད་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧམ་པ་བཤད་ནས། ངས་གོང་དུ་ཞུས་པ་ནང་བཞིན་ལྷོ་རྒྱ་ནག་རྒྱ་མཚོ་ཟེར་གྱི་འདི་གི་ཐོག་ལ་རྒྱལ་ཁབ་གཞན་པ་གི་བདག་དབང་མང་པོ་ཡོད་བསྡད་པ་རེད་དེ། ཡིན་པ་ཡིན་ནའི་ཁོང་ཚོ་གི་ད་བདག་དབང་དེ་ཚོ་ཚང་མ་ཁོ་རང་ཚོ་གི་བཟུང་ཡག་གི་ཆེད་དུ་ཨ་ནི་ཅིག་ཉེས་འདྲ་མིན་གཏོང་བའི་ཐོག་ནས་གང་ལྟར་ཨ་ནི་ཅིག་ཐོབ་རྒྱ་ཇུས་གཏོང་བྱས་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ལྷག་བསྡད་པའི་གི་དེ་འདྲ་གི་ད་ཅིག་མཚོ་ཟེར་ན་མི་འདུག་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་དེ་གལ་ཆེན་པོ་ཡིན་པ་གང་ཞིག་ལ་རྙོག་དྲ་ཧ་ཅང་ཆེ་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་དུས། དེ་ནང་ལ་ད་ཨ་མི་རི་ཀ་གི་ལྟ་སྲུང་བྱེད་རྒྱུ་དང་ངས་གོང་དུ་ཞུས་པ་ནང་བཞིན་གི་ཅིག་གནས་སྟངས་དེ་ཚོ་ད་ཆི་ཟེར་གི་རེད་གོ། རྒྱུན་འཛིན་ལྷིང་འཇགས་བཟོ་ཡག་གི་ཆེད་དུ་ཡིན་པ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་མང་པོ་ཅིག་གིས་ཡིན་ན་དེ་ནང་ལོགས་ལ་ཨ་མི་རི་ཀ་འཛུལ་ཞུགས་བྱས་པའི་གི་ཐོག་ནས་རྙོག་དྲ་མང་པོ་བཟོ་རྒྱུ་གི་ཐོག་ནས་ཡང་སྐྱོན་བརྗོད་བྱས་བསྡད་ནི་དེ་འདྲ་ཡོད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ད་རེས་དམིགས་བསལ་གྱི་ཆི་ཟེར་གི་རེད་གོ། བར་ཆད་ངན་པ་ཟེར་ན་ད་སྔ་ལྟས་ངན་པ་ཟེར་ན་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་ཀྱི་འདུག་བ། དེ་ཆི་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕུ་དང་ཁོ་རང་ཨ་མི་རི་ཀ་གི་སྲིད་འཛིན་སྐབས་གཉིས་པ་གི་ཐེངས་དང་པོ་དེ་ཨེ་ཤེ་ཡ་གི་རྒྱལ་ཁབ་ནང་ལོགས་ལ་ད་རྒྱལ་དོན་འཚམས་གཟིགས་ཟེར་ན་མི་འདུག་གང་ལྟར་གཟིགས་སྐོར་ཟེར་ན་མི་འདུག་སྐོར་སྐྱོད་ཟེར་ན་མི་འདུག་དེ་འདྲ་ཅིག་སོང་ནས་མེད་རེད། དེ་འདྲ་ཡིན་ན་ད་ཨེ་སི་ཚོགས་ཆེན་དེ་ཚོགས་བསྡད་ས་གི་མ་ལེ་ཤི་ཡ་ནང་ལོགས་ལ་ཁོ་དང་པོ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་འགྲོ་བའི་སྐོར་དང་ཏག་ཏག་ཅིག་ཨ་ནི་ཅིག་ཨ་མི་རི་ཀ་གི་ད་གནམ་གྲུ་དེ་ཉིད་གཏོར་སྐྱོན་བྱུང་བ་གི་ཐོག་ནས་ཡིན་ན། ད་མང་པོ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་དེ་ད་ཁོ་ཨ་མི་རི་ཀ་ལ་མི་དགའ་མཁན་དེ་ཚོ་གིས་ཆི་ཟེར་གི་རེད་གོ། ཅིག་རྐང་བཙུགས་ནས་དེ་འདྲ་གི་ཅིག་ད་རྐྱེན་ངན་བཟོས་པ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་གི་འདུག་ཕྱོགས་གཞན་ཞིག་ནས་བཤད་པ་ཡིན་ན་ད་དེ་ཨ་ནི་ཅིག་ལྟས་ངན་པ་འདྲ་ཅིག་རང་བཞིན་གི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ད་དེའི་གི་རྒྱབ་ལོགས་ལ་ད་ལྟ་གནམ་གྲུ་ཉིན་དེ་གཏོར་སྐྱོན་བྱུང་དགོས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཆི་ཟེར་གི་རེད་གོ། གནས་ཚུལ་ཞིབ་ཕྲ་འདི་སུ་ཡིན་མིན་གང་འདྲ་ཟེར་ནས་བྱུང་ཡོད་མེད་ཟེར་རྒྱུ་དེ་ད་རུང་གནས་ཚུལ་གསལ་པོ་ཅིག་རེད་མི་འདུག་དེ་ཡིན་དུས་ད་ལྟ་ཨ་མི་རི་ཀ་གི་ཡིན་ན་དེའི་གི་ཐོག་ལ་ཆི་ཟེར་གི་རེད་གོ། ཞིབ་འཇུག་བརྟག་དཔྱད་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་རྗེས་ཕྱོགས་གནས་ཚུལ་ཐོན་ན་ང་ཚོ་མཉམ་དུ་ད་ལྟ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།